འདི་ཡིན། ད་ལྟ་སློབ་ཕྲུག་ཚོ་ཡིན། ད་ལྟ་ལོ་6་གི་ནང་ཆོས་ཀྱི་སློབ་ཚན་འཆར་འགོད་བྱས་རྗེས་ལམ་རིམ་ལོ་2། ཨ་ནི་སྤྱོད་འཇུག་དང་འདི་ཚོ་ལོ་2། ཨ་ནི་ལྔ་རིག་ཆེན་མོ་ལོ་2་འདྲ་པོ་ཅིག་སྦྱང་ཡག་བྱས་རྗེས་ལོ་6་གི་སློབ་ཚན་འཆར་འགོད་བྱས་རྗེས་སྦྱང་གི་ཡོད། ཨ་ནི་འདི་ལ་ཡ་སློབ་ཚན་ཆ་ནས་བལ་ཡུལ་གྱི་མཐོ་རིམ་སློབ་གྲྭ་ནང་ནས་མཐོ་རིམ་སློབ་གྲྭའི་ལག་ཁྱེར་རང་སྤྲད་ཡག་བྱས་རྗེས་འདུག་ཟེར་འདི་བྱུང་སོང་། ཨ་ནི་གཅིག་ད་ལྟ་ང་ཚོའི་ངོས་ནས་དེ་ཚན་རིག་དང་ད་ལྟ་འདི་གི་ཐོག་ནས་བྱས་ནས་སྟོང་པ་ཉིད་ཀྱི་སྒོམ་གྱི་ལུས་ཀྱི་ནད་འགོག་ནུས་སྟོབས་ལ་ཁྱད་པར་ག་འདྲ་འགྲོ་གི་ཡོད་པ་དེ་ད་ལྟ་ཐེ་ཝན་གྱི་སྨན་གྱི་མཐོ་སློབ་མཉམ་དུ་ཟུང་འབྲེལ་གྱི་ཐོག་ནས་ང་ཚོ་ཚན་རིག་གི་ལས་གཞི་བྱས་འགོ་ཚུགས་བསྡད་ཡོད། ཡ་ཕུལ་ཡ་ཡིན། འདི་བལ་ཡུལ་གྱི་མཐོ་རིམ་སློབ་གྲྭའི་འགན་འཛིན་ཡིན། ཁ་སང་ནཱ་ལེནྡྲའི་ཆོས་བརྒྱུད་ནང་གི་རྟགས་གསལ་བཏང་ཡག་ནང་དེ་མཐོ་རིམ་སློབ་གྲྭའི་ལག་ཁྱེར་སྤྲད་ཡག་གི་འདི་བྱུང་སོང་། རང་གི་འདི་ཐག་བཅད་གནང་སོང་། ད་རྟགས་གསལ་བཏང་ཡག་ལས་དེ་མཐོ་རིམ་སློབ་གྲྭའི་ལག་ཁྱེར་ཡོད་པ་དེ་དང་པོ་འདྲ་བོ་ཅིག་བྱུང་སོང་། ཞེ་དྲག་ཡག་པོ་རེད། ད་ནི་བ། འདི་ཁོ་རང་བལ་ཡུལ་ནང་གྲོང་གསེབ་ཁག་ནང་ནང་ཆོས་ངོ་སྤྲོད་ཀྱི་ལས་ཀ་དཔེ་ཤུགས་ཆེན་པོ་བྱས་ནས། ཐུགས་རྗེ་ཆེ། ད་སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ལོ་སྟོང་ཕྲག་ཕྱིན་པ་རེད། རེད་དེ་བཅོམ་ལྡན་འདས་ཀྱི་ཆོས་འདི་ད་ལྟ་ཡིན་ནའི་དཔེ་དེ་ང་རང་ཚོ་ལ་དཔེ་འབྲེལ་བ་ཞེ་པོ་ཅིག་ཡོད་པ་ཅིག་རེད་འདུག་ག། ང་རང་ཆ་བཞག་ནས་ཞོགས་ཀས་ཡར་གཉིད་སད་པ་དང་། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་བསམ་བློ་བཏང་གི་ཡོད། སྟོན་པའི་བསླབ་བྱ་གཙོ་བོ་དེ་ཡིན་དེ་ཆགས་བསྡད་ཡོད་རེད། རེད་བ། གང་ལྟར། སེམས་ཀྱི་ཞི་བདེ་ཡོང་ཡག། སེམས་ཀྱི་ཞི་བདེ་ལ་བརྟེན་ནས་ལུས་བདེ་ཐང་ཡོང་ཡག། ཞེ་པོ་ཅིག་འདུག། ཕན་ཐོགས་ཞེ་པོ་ཅིག་འདུག། སྟོན་པའི་བསླབ་བྱ་འདི་ཅིག་དད་པ་གཅིག་པོ་རེད་མི་འདུག་ག། བསམ་བློ་གཏོང་སྟངས་འདི་ཞེ་པོ་ཅིག་འདི་རེད་ཤག། སྟོན་པའི་བསླབ་བྱ་འདི་གིས་ཨེ་ནི་ལྷག་པར་ང་ཚོ་ནཱ་ལེནྡྲའི་བརྒྱུད་པ་འདི་གིས་སེམས་ཀྱི་སྦྱོང་བརྡར་བྱེད་ཡ་འདི་ཞེ་པོ་ཅིག་ཞིབ་ཚགས་པོ་དང་སྤུས་དག་པོ་ཞེ་པོ་ཅིག་འདུག་ག། དེ་ཚན་རིག་དང་མཐུན་པ་རིག་པའི་ཐོག་ནས་འདུག་བསམ་བློ་བཏང་ཡ་ཅིག། གང་ལྟར་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སེམས་སྦྱོང་བརྡར་བྱེད་ཡ་འདི་ཞེ་པོ་ཅིག་འདི་འདུག་ག། ཕན་ཐོགས། གང་ལྟར་ནང་པའི་གཞུང་ནས་གསུངས་བཞག་པ་འདི་དད་པ་གཅིག་པོ་སྐད་ཆ་མ་རེད། རྨོངས་དད་རེད་མི་འདུག་ག། ཁོ་རིག་པའི་བསམ་བློ་བཏང་འདུག། བསམ་བློའི་འགྲོ་སྟངས་འདུག་བསམ་བློ་བཏང་ནས་ཞེ་པོ་ཅིག་ཟབ་པོ་རེད་ཤག། བྱས་ཙང་མི་མང་པོ་འདུག་ཐུག། ཅིག་ཚན་རིག་པ་ཡི་མང་པོ་ཞིག་ཐུག། ཨེ་ནི། ཆོས་ལ་དད་པ་མེད་མཁན་དེ་འདྲ་ཡི་མང་པོ་ཐུག་བྱས་འདུག་ཟེར་དུས། ད་གང་ལྟར་ང་རང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དཔལ་ནཱ་ལེནྡྲའི་འགྲོ་སྟངས་འདི་ཞེ་པོ་ཅིག་ཟབ་པོ་རེད་ཤག། མའོ་ཙེ་ཏུང་སྔས་མ་ང་ཆོས་ཟེར་མཁན་དེ་དུག་རེད་བྱས་པ་རེད། ཆོས་ཟེར་མཁན་དེ་ག་པར་ཟེར་གྱི་ཡིན་ཁྱོན་ནས་ཤེས་ཀྱི་ཡོད་མ་རེད། ང་རང་ཚོ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་འདི་རིག་པ་དང་ལྡན་པ་འདུག་བསམ་བློ་བཏང་ནས་ཨེ་ནི་སའི་ཁོ་ལོ་ཇི་ཞེ་པོ་ཅིག་ཟབ་པོ་རེད་ཤག། དེ་རིང་ཁ་སང་ཚན་རིག་པ་ཡི་མང་པོ་ཅིག་ང་ཐུག་ག་ཡོང་བྱས་ཨེ་ནི་སེམས་ཀྱི་ཞི་བདེ་ག་འདྲ་འགྲོ་གི་རེད། སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ག་འདྲ་ཟིན་གྱི་རེད། དེ་གོ་བསྡུར་བྱེད་མཁན་མང་པོ་ཡོང་གི། དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ང་ཚོ་རིག་པ་ཐོག་ནས་འདུག་བསམ་བཏང་འགྲོ་ཡ་འདི་ཡག་པོ་ཞེ་པོ་ཅིག་རེད་ཤག། རྗེ་རིན་པོ་ཆེ་དང་འབྲེལ་བ་བྱས་ནས་ཡོད་དེ་ཚོ་གྲས་ཀྱི་དམིགས་བརྩེ་མ་དེ་བཏོན་བསྡད་ཀྱི་ཡོད་རེད་པ་ད། ཨོ། བྱས་ཙང་ཀ་ངས་དམིགས་བརྩེ་མའི་ལུང་སྟོན་གྱི་ཡིན་ད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ངས་ཆ་བཞག་ན་ཆོས་ཚང་མ་ལོག་ལ་ཡ་གུས་ཞབས་བྱེད་ཀྱི་ཡོད། རེད་དེ། ད་ནཱ་ལེནྡྲའི་ང་རང་ཚོའི་ཆོས་བརྒྱུད་དེ་སེམས་ཀྱི་སྦྱོང་བརྡར་བྱེད་ཡ་དེ། ཅིག་དཀོན་མཆོག་མཁྱེན་ཟེར་ཡ་དེ་མིན་པ་བྱས། བསམ་བློ་སྦྱོང་བརྡར་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་འདུག། དེ་རིང་ཁ་སང་ཚན་རིག་པ་ཚོས་སེམས་ཀྱི་སྦྱོང་བརྡར་བྱེད་ཡ་དེ། སེམས་དཀྲུག་མཁན་དེ་ག་རེ་བྱེད་ཀྱི་ཡོད་པ། ཨ་ནི་སེམས་ཀྱི་ཞི་བདེ་ག་འདྲ་དགོས་ཀྱི་ཡོད་པ་དེ་ཚོ་འདྲ་ཚན་རིག་པས་བཤད་ཡ་དེ་དང་། ང་ཚོ་ནང་པའི་གཞུང་ནས་གསུང་ཡ་དེ་དཔེ་འདྲ་པོ་ཆགས་ཡོང་གི་འདུག་པ། ཆོས་དད་མེད་མཁན་དེ་ཚོ་གྲས་ཀྱིས་ཆོས་དེ་རྨོངས་དད་རེད་ཟེར་ཡ་དེ་ད་རྒྱུ་མཚན་ཁྱོན་ནས་ཡོད་མ་རེད། བསམ་བློ་སྦྱོང་བརྡར་བྱེད་སྟངས་ཞེ་པོ་ཅིག་གི་ཞིབ་ཚགས་པོ་འདུག་པ། འདག་མ་རེད་པས། ད་ཡིན་ད་ཡིན། ག། ལའོ། Three, one, two, three.